ཚོ་དེ་རྒྱ་གར་ལ་ཡ་ང་ཚོ་བཙན་བྱོལ་བ་ཆགས་ཡག་གི་རྒྱུ་མཚན་གཙོ་བོ་དེ། ང་ཚོ་བོད་ནང་ལ་ད་སོ་སོའི་ལུང་པའི་ནང་ལོགས་ལ་ཡ་ཅིག་གི་ཆོས་དང་རིག་གཞུང་དེ་ཚོའི་གྲས་དེ་ང་རང་ཚོ་རང་དབང་ཆ་ཚང་ཡོད་པ་ཅིག་གིས་བདག་པོ་རྒྱབ་ཐུབ་ཡ་མེད་མཁན་ཞིག་ཆགས་ཤེས་སོང་ང་། གང་ལྟར་བོད་པའི་ཞེན་ཁོག་ཚོ་ལ་ཡ་རྒྱ་མིའི་ཞེན་ཁོག་བྱེད་དགོས་པ་ཅིག་ཤེས་སོང་ང་། ཨེ་ནི་བོད་ཀྱི་ཆོས་དང་རིག་གཞུང་ཟེར་ན་མཐོང་ཆུང་བྱས། རྒྱ་ཡི་རིག་གཞུང་ཟེར་ན་ཞེ་པོ་ཅིག་ཡོད་རེད་ཟེར་ལབ་ནས། དེ་འདྲའི་ཞིག་གི་ཐོག་ནས་ད་ང་ཚོ་བོད་ཀྱི་ཆབ་སྲིད་ཀྱི་གནས་ཚུལ་ཙམ་མ་ཡིན་པ། རྩ་བ་བོད་ཀྱི་ཆོས་དང་རིག་གཞུང་འདི་ཨེ་ནི་ག་ལེ་ག་ལེ་ལ་ཡ་གི་ད་རྒྱ་མི་གུང་ཁྲན་ཏང་གི་སྒྲིག་འཛུགས་དམ་པོ་གཅིག་གི་ཨེ་ནི་སློབ་གསོ་གཏོང་ཡག་ད་ག་ནང་བཞིན་གྱི་ཨེ་ནི་གཅིག་གི་ཏོག་ཙམ་ཅིག་ད་བོད་རིགས་ཀྱི་ཞེན་ཁོག་བྱས། བོད་ཀྱི་ཆོས་དང་རིག་གཞུང་ལ་དོ་སྣང་བྱེད་མཁན་དེ་ཚོའི་གྲས་ལ་ཨེ་ནི་ནག་ཉེས་ཀྱི་མིང་བཏགས་ནས། དཔེ་རུ་ཆ་བཞག་ན་56གི་ལོ་ནས་ལི་ཐང་ཁུལ་ལ་ཡ་ད་ཟང་ཟིང་བྱུང་བ་རེད། དེ་ཡི་དེ་བོད་པས་འདོད་མ་ཚོ་བྱས་པ་མ་རེད། ཅེས་སོང་བ། གང་ལྟར་རྒྱ་མིས་རྒྱ་ནག་ནང་གི་དམངས་གཙོའི་བཅོས་བསྒྱུར་ག་འདྲས་བྱས་པ་ནང་བཞིན་ཅིག་གིས་ད་བཅོས་བསྒྱུར་བཏང་ག་ཡོང་། དེ་རྒྱ་ནག་ནང་གི་ཕྱོགས་གཅིག་ནས་ཞིང་བྲན་ལམ་ལུགས་ད་བོད་པའི་ཞིང་བྲན་ལམ་ལུགས་རེད་དེ། ཡིན་ནའི་བོད་ཀྱི་ཞིང་བྲན་ལམ་ལུགས་འདི་སྙིང་རྗེ་ཡོད་པ་ཅིག་གི་སྤྱི་ཚོགས་ཆགས་བསྡད་ཡོད་རེད་པ། ས་ཁོ་ག་ཚད་མེད་ལབ་ནས་ཅིག་རྒྱ་ནག་ནང་གི་ཞིང་བྲན་ལམ་ལུགས་དང་མི་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་རྒྱ་ནག་ནང་ལ་ཨེ་ནི་དམངས་གཙོའི་བཅོས་བསྒྱུར་བྱས་པ་ནང་བཞིན་ཅིག་གི་བོད་ཀྱི་ས་ཆ་སྒང་ལ་ཕྱིན་པ་ཡིན་ན་ཁོ་རན་གྱི་ཡོད་མ་རེད། དེ་སོང་ས་དེ་འདྲ་ཡིན་དུས་ཙང་ནས་ཨེ་ནི་ཁོ་རིམ་པས་རིམ་པས་ཀྱིས་ད་ཐོག་མར་ལི་ཐང་ནས་ཡ་ད་ཟང་ཟིང་བྱུང་བ་རེད། དེ་ནས་བྱས་ནས་ཨེ་ནི་དེ་56ལོ་ལ་བྱས། དེ་ནས་ཨེ་ནི་57གྱི་ལོ་ལ་ཨེ་ནི་མདོ་སྨད་ཨ་མདོའི་ཁུལ་ལ་དེ་བྱུང་བ་རེད། ཤེས་སོང་། བྱས་ནས་གང་ལྟར་ད་བོད་མི་རིགས་ད་ཁྱོན་ཨེ་ནི་59འི་ལོ་ལ་ཡ་བོད་ཆོལ་ཁ་གསུམ་གྱི་ཁྱོན་ཡོངས་ལ་ཡ་ད་དྲག་གནོན་བྱེད་ཡག་གི་གནས་ཚུལ་དེ་བྱུང་བ་རེད་བ། ད་འདུག་བྱས་ནས་ཨེ་ད་ང་ཚོ་བཙན་བྱོལ་སླེབས་པ་རེད། ད་ང་ཚོ་བཙན་བྱོལ་ཡོང་ཡག་གི་དམིགས་ཡུལ་གཙོ་བོ་རུ་དེ་བོད་ཀྱི་ཆོས་དང་རིག་གཞུང་དེ་གི་དེ་ཡག་པོ་ཅིག་ཟིན་ཐུབ་ཡག་ཅིག་ད་དམིགས་ཡུལ་འདི་བཟུང་བྱས་ང་ཚོ་རྒྱ་གར་སླེབས་ནས་བོད་པའི་གཞིས་ཆགས་ཟེར་ཟུར་དུ་ཅིག་བཙུགས་ཡག་དེ་ད་སོ་སོའི་མི་རིགས་ཀྱི་ཆོས་དང་རིག་གཞུང་སྐད་ཡིག་དང་བཅས་པ་སྲུང་སྐྱོབ་བྱེད་ཡག་ལ་ཡ་སོ་སོ་ཅིག་གཞིས་ཆགས་ཁ་ཚང་རུ་ཅིག་ཡོད་པ་ཡིན་ན། ཨེ་ནི་མཐའ་མ་པའི་གཉེན་སྒྲིག་བྱེད་ཡག་ཡིན་ནའི་ང་ཚོ་བོད་པ་ནང་ཚགས་བྱས་འདུག་བྱེད་ཡག་བྱུང་བ་ཡིན་ན། ཨེ་ནི་ཁོ་ཅིག་ལོ་ཅིག་བཅུ་ཕྲག་ཁ་ཤས་འགོར་རེ་ཡིན་ནའི་འདུག་བསྡད་ཐུབ་ཡག་ཅིག་ཡིན་དགོས་རེད་པ། ད་འདུག་བྱས་ནས་ང་ཚོ་གཞིས་ཆགས་ཀྱི་བཙུགས་རེད། ཨེ་ནི་ནེ་རུས་རྐང་ཐུག་པོ་བཞེས་པ་རེད། ད་སློབ་སྦྱོང་སྐོར་ད། བོད་ཀྱི་བདེན་དོན་འདི་མ་ཡལ་བྱས་བྱས་མུ་མཐུད་ནས་འདུག་གནས་ཡག་ལ་ཡ་ཤེས་ཡོན་དགོས་རེད། དེ་ནེ་རུ་རང་ང་དེ་འདྲ་གསུངས་མྱོང་། འདུག་བྱས་ནས་ད་ང་ཚོ་བོད་པའི་སློབ་གྲྭ་འདི་བཙུགས། སློབ་གྲྭ་འདི་ཡི་འདི་ཨེ་ནི་ཡིག་རྒྱུགས་སྤྲད་ཡག་གི་སྐད་ཡིག་འདི་ག་རེ་ཆགས་པ་ཡིན་ན། དེ་དུས་ང་ཚོ་ནང་ཚགས་ཡང་གོ་བསྡུར་བྱུང་བ་རེད། ང་རང་ཚོ་ཡང་ད་འདི་ཤེས་ཡོན་གྱི་ཐོག་ལ་འབྲེལ་བ་ཡོད་མཁན་ཁོ་ཚོ་ཁ་ཤས་ཀྱིས་ད་རྒྱ་གར་ཨེ་ནི་སྐད། ལྷག་པར་རྒྱ་གར་བྱང་རྒྱུད་ལ་ཨེ་ནི་སྐད་ཡིག་གཙོ་བོ་ཧིན་དི་རེད། དེ་འདྲ་ཡིན་དུས་ཧིན་དི་ང་ཚོ་དེ་ག་ས་དེ་ Medium of Instruction རེད་པ། གི་རྒྱུགས་སྤྲོད་དང་དེ་འདྲ་གི་སྐད་ཡིག་དེ་ཧིན་དི་བྱས་ན་དེ་འདྲ་གལ་བྱུང་བ་རེད། དེ་ངས་ནེ་རུར་བཀའ་འདྲི་ཞུས་པ་ཡིན། ད་ང་ཚོ་དེ་འདྲ་བསམ་འཆར་མི་འདྲ་འདུག་ཨེ་ནི་ཧིན་དི་བྱས་ན་ཡག་པོ་རེད་ཟེར་མཁན་འདུག་དབྱིན་ཇི་བྱས་ན་ཡག་པོ་རེད་ཟེར་མཁན་འདུག་ཟེར་ནས་ག་རེ་དགའ་གི་རེད་ཟེར་ནས་ངས་ནེ་རུར་བཀའ་འདྲི་ཞུས། ནེ་རུས་དབྱིན་ཇི་བྱེད་དགོས་རེད། དབྱིན་ཇིའི་སྐད་ཡིག་དེ་ད་འཛམ་བུ་གླིང་གི་སྤྱི་ལ་ཁྱབ་པའི་སྐད་ཡིག་ཅིག་རེད། དབྱིན་ཇི་བྱས་ན་ཡག་གི་རེད། ནེ་རུ་ཡིན་ན་གསུངས་པ་རེད། ད་འདུག་ཟེར་ནས་གང་ལྟར་བོད་པའི་སློབ་གྲྭ་ཟུར་དུ་ཅིག་ད་བཙུགས་ཡ། ནེ་རུ་རང་གིས་དམིགས་བསལ་གྱི་ཐུགས་ཁུར་བཞེས་བྱས། འདུག་ཟེར་ནས་ད་ང་ཚོ་བོད་པའི་སློབ་གྲྭ་ཁག་ཅིག་བཙུགས་རེད། ཨེ་ནི་དེ་དང་ཆབས་ཅིག་ཐོག་མར་ང་ཚོ་ཅིག་གཞིས་ཆགས་ཅིག་ཚུགས་པའི་ཁ་ཐུག་ལ་ཡ། བོད་ནས་ཚུར་ བཙན་བྱོལ་ཡོང་བསྡད་པའི་ནང་ལ་གདན་ས་ཁག་ནས་ཨ་ནི་སློབ་ཕྲུག་དཔེ་ཆ་ལྟ་མཁན་ཕལ་ཆེར་སྟོང་ཕྲག་ཁ་ཤས་ཅིག་ཡོད་རེད། ཕལ་ཆེར་སྟོང་ཕྲག་བཞི་ལྔ་ཅིག་ཡོད་རེད། ཨ་ནི་དགོས་དོན་ནི་ལམ་བཟོ་རྒྱུག་འགྲོ་ཡ་དེ་རེད། བྱས་ཙང་མི་གི་ལྕམ་པ་ལམ་བཟོ་ལ་ཡ་དགེ་འདུན་མང་པོ་ཅིག་ཨ་ནི་སྐུ་ལུས་དུ་བ་ཡོད་རེད། འདུག་བྱས་ནས་ད་ཨ་ནི་སྒང་ཏོག་ཡོད་པ་ལས་ཡོང་ཡོད་ཙང་། དེ་འདྲ་ཡིན་དུས་ད་དེ་ནས་ང་ཚོ་ད་སྦག་ས་ལ་ཡ་ཨ་ནི་ད་ང་ཚོ་རྒྱ་གར་གཞུང་ལ་ཡ་ཨ་ནི་ད་དགེ་འདུན་པ་སློབ་གཉེར་རྒྱབ་དང་རྒྱབ་བཞིན་པ་དེ་འདྲའི་སྟོང་ཕྲག་ཁ་ཤས་ཤིག་ཡོད་རེད། ད་དེ་གི་དེ་དམིགས་བསལ་གྱི་ད་སློབ་སྦྱོང་མུ་མཐུད་ནས་བྱེད་ཡ་ཡོད་བསྡད་པ་ཅིག་གི་ཆ་རྐྱེན་ཞིག་དགོས་ཀྱི་ཟེར་རྒྱ་གར་གཞུང་ཞུས་པ་རེད། ཐོག་མར་རྒྱ་གར་གཞུང་གིས་མི་300་ཐམ་པ་སྦག་ས་ལ་ཡ་བཙུགས་ཡ་བྱས་རེད། དེ་ནས་ང་ཚོས་ཡ་མི་300་ཉུང་དྲགས་ཀྱི་ད་མི་1500་ཅིག་བཙུགས་ན་ཡག་པོ་འདུག་འདུག་ཞུས་པ་རེད། བྱས་ནས་ད་རྒྱ་གར་གཞུང་གིས་ཨ་ནི་1500་དེ་འདི་གའི་སྦག་ས་ཆོས་སྒར་ཟེར་ཡ་དེ་ཚུགས་རེད། དེ་ཡིན་ནི་རང་སྦག་ས་ཡོད་མེད། སྦག་ས་ཡོད་མ་རེད། རེད་དེ་ཡིན་ནི་སྦག་ས་ཆོས་སྒར་ས་ཆ་དེ་ཁུག་ཀྱོག་བྱས། ཨ་ནི་ཚ་བ་ཞེ་དྲག་བྱས། ས་ཆ་ཁུག་ཀྱོག་ཡིན་དུས་ཙང་ནས་བཟའ་བཅའ་དེ་ལྟོ་ཆས་དེ་ཚོ་བྱས་ཏེ་རྙིང་པ་ཆགས་བྱས། དེ་འདྲས་ཀྱི་ཐོག་ནས་ཡི་གེ་སྦག་ས་ཆོས་སྒར་ཚུགས་བཞག་པ་དེ་དེ་གི་མི་མང་པོ་ཅིག་ནད་པ་ཆགས་ནས་གློ་ནད་དེ་འདྲས་ཀྱི་ཐོག་ནས་ནད་པ་ཆགས་བྱས། ཨ་ནི་གཞུག་གུ་ངས་དེ་ད་ང་ཚོ་གཞིས་ཆགས་ཁག་དེ་ལ་ཡ་གུ་རོ་ཚུགས་ཚར་དུས་ཨ་ནི་ད་ང་ཚོ་དགེ་འདུན་པ་ཚོ་ད་གཞིས་ཆགས་ནང་ལ་མ་ད་གཙོ་བོ་སེ་འབྲས་གསུམ་རེད། ཨ་ནི་རྙིང་མ་ས་སྐྱ་བཀའ་བརྒྱུད་ཅི་ཚང་མའི་ད་དེ་ཡོད་རེད། སྦག་ས་ཆོས་སྒར་ལ་ཚང་མ་ལ་ཡོད་རེད། མང་ཤོས་ད་དགེ་ལུགས་པ་རེད། བྱས་ནས་ཨ་ནི་གཞིས་ཆགས་ལ་མར་སྤོས་བྱས། ད་འདུག་བྱས་ནས་གདན་ས་གསུམ་བཀྲ་ཤིས་ལྷུན་པོ་གཙོ་བོར་གྱུར་པའི་ཨ་ནི་དགེ་ལུགས་དགོན་པ། ད་དགེ་ལུགས་དགོན་པ་གཙོ་བོ་དེ་ཡིན་དེ་རེད། ཨ་ནི་དེ་ནས་ད་རྙིང་མ་མི་གི་ཀེམ་བཞི་པ་ལ་ཡ་ད་ཨང་ཀི་དང་པོ་ཆགས་དེ་ཡོད། བཤད་གྲྭ་ཨང་ཀི་དང་པོ་རེད། འདུག་བྱས་ནས་ད་ཨ་ནི་རྒྱ་གར་བྱང་རྒྱུད་ལ་ཡ་ད་ཡི་གེ་དཔལ་ས་སྐྱའི་ཆོས་སྒར་ཚུགས་ཏེ་ཡོད་རེད། ཨ་ནི་བཀའ་བརྒྱུད་ཀྱི་ཆོས་སྒར་ས་སྐྱ་ཡང་ད་འབྲས་སྤུངས་ལ་ཚུགས་ཏེ་ཡོད་རེད། ཤེས་སོང་ང་། ད་ཨ་ནི་ས་སྐྱ་ཀོ་ལེ་ཇི་བོད་ཀྱི་ཚུགས་ཏེ་ཡོད་རེད། བྱས་ནས་ད་ང་ཚོ་སློབ་སྦྱོང་ལ་ཡ་དམིགས་བསལ་གྱི་ད་ང་ཚོ་དོ་སྣང་བྱས་པ་རེད། ཤེས་སོང་ང་། དེང་དུས་ཀྱི་ཤེས་ཡོན་ཡོད་པ། ཡང་ང་རང་ཚོ་བོད་མི་རིགས་ཀྱི་གནའ་རབས་ནས་མར་ཡོད་བསྡད་པའི་ཤེས་ཡོན་འདི་ཡིན་ཏེ་ཡོད་པ་ཅིག་ད་འདུག་བྱས་ནས་ང་ཚོ་སློབ་གྲྭ་ཁག་ཅིག་བྱས། གདན་ས་ཁག་ཅིག་བྱས། ད་འདུག་བྱས་ནས་དེ་ནས་རིམ་པས་ཀྱི་བོད་ནས་ཚུར་ཨ་ནི་གཉེན་འཕྲད་ཡོང་ཡག་གོ་སྐབས་ཅིག་ཆགས། 79་ཡིན་པ་ཡོད། 79འི་ལོ་ལ་ཡ་ཏེང་ཞའོ་ཕིང་གིས་ཨ་ནི་རྒྱ་ལོ་དོན་གྲུབ་ཐུག་ཡག་གི་ཕ་གིའི་ལན་ཅིག་བྱུང་བ་རེད། རྒྱ་ལོ་དོན་གྲུབ་ངའི་རྩར་ཡོང་བྱས་ད་ག་རེ་བྱེད་དགོས་རེད་ཟེར། ད་འགྲོ་རྐྱང་བྱེད། ཕ་གིའི་པེ་ཅིང་ལ་ཡ་ཅིག་ཕ་གིའི་བོད་ནས་ཚུར་ཐུག་འདོད་བྱེད་ཀྱི་ཡོད་དུས་ད་འགྲོ་རྐྱང་བྱེད་དགོས་རེད་ཟེར་ནས་ཨ་ནི་རྒྱ་ལོ་དོན་གྲུབ་ཕར་ཕྱིན་པ་རེད། བྱས་ནས་ཕ་གིའི་ཏེང་ཞའོ་ཕིང་མཉམ་དུ་ལ་སྐད་ཆ་དགའ་རབ་ཡུན་རིང་པོ་ཞིག་ཕལ་ཆེར་ཆུ་ཚོད་གཉིས་བཤད་མི་འགྲོ་བཤད། བྱས་ནས་ཨ་ནི་ཏེང་ཞའོ་ཕིང་གིས་རང་བཙན་བཤད་ཡ་ཡོད་མ་རེད། གཞན་སྐད་ཆ་ག་རེ་ཡིན་ནའི་ང་ཚོ་བཤད་ཆོག་གི་རེད། ཨ་ནི་དེ་དུས་ཏེང་ཞའོ་ཕིང་གི་བསམ་བློའི་ནང་ལ་ཡ་ཅིག་བཙན་བྱོལ་བ་ཚོ་ཁག་པོ་བྱས་ནས་བསྡད་ཡོད་རེད་བསམ་པ་རེད། དྲན་དེ་མེད་འགྲོ། ཨ་ནི་བཙན་བྱོལ་གནས་སྟངས་ག་འདྲ་ཡོད་རེད་ཟེར་དུས་ཙང་ནས་ཨ་ནི་རྒྱ་ལོ་དོན་གྲུབ་ཀྱིས་ང་ཚོ་རྒྱ་གར་ལ་གཞིས་ཆགས་ཁག་དེ་བྱས། སློབ་གྲྭ་ཁག་དེ་བྱས་འདུག་འདུག་ཡོད་ཟེར་ནས། ཨ་ནི་དབྱིན་ཇི་ཤེས་མཁན་སློབ་གྲྭ་ཁག་དེ་ནང་ལ་དབྱིན་ཇི་ཤེས་མཁན་དབྱིན་ཇི་བསླབ་ཀྱི་ཡོད་རེད། ཡག་ཐག་ཆོད་ཡོད་ཟེར་ལབ་རེད། ཨ་ནི་ཏེང་ཞའོ་ཕིང་གིས་དེ་འདྲ་ཡིན་ན་ང་ཚོ་རྒྱ་ནག་ནང་ལོགས་དེ་རིང་ཁ་སང་དབྱིན་ཇིའི་སྐད་སྒྱུར་བྱེད་མཁན་ཨ་ནི་འདང་གི་མི་འདུག་ས་ཉུང་ཉུང་རེད། ཁྱེད་རང་ཚོ་ག་རེ་ཞིག་བཏང་ཐུབ་པ་རེད། ཟེར་བ་འདུག་བྱུང་བ་དང་། བྱས་ནས་ཨ་ནི་ང་ཚོས་ད་ང་ཚོས་དེ་ནས་མི་ག་སོག་རེད་རྒྱུགས་ཟེར་ནས་ལབ་ཐུབ་ཀྱི་མ་རེད། ད་རང་མོས་ཀྱི་ཐོག་ནས་འགྲོ་ཐུབ་ཡ་ཅིག་འདུག་ཟེར་ནས་ང་ཚོ་རྒྱ་གར་ནང་ལ་ཡོད་བསྡད་པའི་སློབ་གྲྭ་ཕྲུ་གུ་ཚོའི་ནང་ལ་ཨ་ནི་དབྱིན་ཇི་ག་རེ་ཤེས་མཁན་ད་ཨ་ནི་རྒྱ་ནག་ལ་མི་50་ཙམ་འགྲོ་ཡ་ཅིག་གི་འདུག་བྱས་པ་རེད། ད་དེ་དུས་དེ་བ་ང་ཚོ་འགྲོ་སོང་ཙང་ཡོང་མ་རེད་པ། ཨ་ནི་ངས་ཡེ་ཤུའི་བླ་ཆེན་དེ་དུས་ཡག་པོ་ཞིག་ཡོད། ངས་ཡེ་ཤུའི་བླ་ཆེན་ལ་ཡ་ངས་དེ་ལབ་ཡིན། བོད་ནང་ལ་ཕར་འདུག་རྒྱ་གར་ནས་སློབ་སྦྱོང་བྱེད་མཁན་སློབ་ཕྲུག་དེ་འདྲས་བོད་ནང་ལ་ཕར་འགྲོ་ཡ་ཅིག་ད་སློབ་ཕྲུག་50་ཐམ་པ་ཅིག་ང་ཚོ་འདུག་སེ་འགྲོ་ཡ་གི་འཆར་གཞི་བཏིང་ཡོད། ས་འདིའི་ང་ཚོ་ཨ་ནི་འགྲོ་སོང་ང་ཚོ་བཏང་ཡོད་མ་རེད། ཨ་ནི་ལོ་ཞིག་ལོ་ཞིག་ལ་ཡོད། ཨ་ནི་ཡེ་ཤུ་བླ་ཆེན་གྱིས་ད་ག་རང་ཡོང་གི་རེད། ལམ་སང་ད་ག་ཌོ་ལར་ཁྲི་ལྔ་ཅིག་དེ་ཡང་ལྡི་ལི་ལ་ཡང་ཡེ་ཤུ་བླ་ཆེན་གྱི་ལས་ཁུངས་ཞིག་འདུག་ག་དེ་ལམ་སང་བཀའ་བཏང་བྱས་ཨ་ནི་དེ་ནས་སྤྲོད་ཟིན་འདུག་བྱས་པ་རེད། དེ་ནས་ང་ཚོ་སློབ་གྲྭ་ཚོའི་ནང་ལོགས་ལ་ད་གཞོན་སྐྱེས་ནང་ལོགས་ལ་ཡང་ཨ་ནི་བོད་ནང་ལ་ཕར་འགྲོ་ཡ་ཅིག་ཆེད་ལུས་ཙ་ནས་ཨ་ནི་ལག་འཁྱེར་དེ་རྒྱ་མིའི་ལག་འཁྱེར་འཁྱེར་ནས་འགྲོ་འདོད་མེད། ཨ་ནི་འགྲོ་མ་ཐུབ། ཤེས་སོང་། ད་འདུག་བྱས་ནས་དེ་ད་ངས་འདི་བཤད་དགོས་ཡ་དེ་ག་རེ་ཟེར་ན་ང་ཚོ་ད་རིག་གཞུང་འདི་ཞེ་པོ་ཅིག་གལ་ཆེན་པོ་ཆགས། ཨ་ནི་སྐད་ཡིག་བྱས། ཤེས་སོང་ང་། ང་ཚོ་བོད་པ་སེམས་ལ་ན་ཚ་བཏང་ཡག་སྡུག་ཤོས་དེ་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་འདི་དེ་མཐོང་ཆུང་བྱས། ཨ་ནི་བོད་པ་ལྐུགས་པ་རེད་ཟེར་བཤད་པ་ད་དེ་ང་ཚོ་ནད་ཁྱབ་ཀྱི་འདུག་ཤེས་སོང་ང་། ད་འདུག་བྱས་ནི་ང་ཚོ་བཙན་བྱོལ་གྱི་སྒྲིག་འཛུགས་ནང་ལོགས་ལ་ཡ་ག་ཚོད་ཐུབ་ཐུབ་ཀྱིས་ང་རང་ཚོའི་ཆོས་དང་རིག་གཞུང་འདི་དེ་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡོང་ཡ་ཨ་ནི་སྐད་ཡིག་འདི་དེ་ཉར་ཚགས་ཐུབ་ཡ་ཅིག་ད་འདུག་བྱས་ནས་འབད་རྩོལ་བྱས་བྱས་འདུག་ཟེར།